ལ་ཏོག་ཙམ་ཅིག་སྐུ་ངལ་གསོས་སོང་། མང་པོ་ཅིག་སྒུག་དགོས་ཁེལ་སོང་། ད་ལྟ་ང་ཚོ་ད་ལྟ་འདི་ལ་ཨ་ནི་འཕྲུལ་ཆས་ཀྱི་དཀའ་ངལ་ཏོག་ཙམ་བྱུང་སོང་། ཡིན་པ་སོང་ཙང་ཨ་ནི་ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་དགོངས་སེལ་དང་སྦྲགས། ཨ་ནི་ཁ་སང་ད་ཉི་མ་གཅིག་གི་གོང་དུ་ཨ་ནི་ད་ལྟ་US Tibet Committee དང་ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ངོ་དེབ་ནས་ང་ཚོས་གསལ་བསྒྲགས་ཤིག་ཏུ་བྱས་ནས་སྤེལ་བ་རེད། ཨ་ནི་དེ་སྤེལ་བ་གཞིར་བཟུང་གིས་ད་དེ་རིང་ཆུ་ཚོད་7པའི་གི་ཐོག་ལ་སྔོན་བྱས་ན་ང་ཚོ་དྲ་རྒྱའི་ཐོག་ལ་འདི་ལས་རིམ་འདི་ཡོང་ཡ་བྱས་པ་རེད། དེ་ཡིན་ན་ཡང་ཨ་ནི་དྲ་རྒྱའི་གི་ད་ལྟ་དཀའ་ངལ་ཅིག་འཕྲད་བྱས་ནས་ཏོག་ཙམ་ཞིག་འགོར་སོང་། དེ་ལ་ཨ་ནི་ཚང་མ་ལ་དགོངས་སེལ་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་སྤྱི་བཏང་གི་ཅིག་འདི་ནང་ལ་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་གཙོ་བོ་འདི་ཨ་ནི་ཁ་སང་སྔོན་ལ་ང་ཚོས་གསལ་བསྒྲགས་ནང་ལ་ཡོད་པ་ནང་བཞིན་གྱི་ད་ལྟ་ང་རང་ཚོ་ཨ་རི་གི་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་གིས་ཨ་ནི་གྲོས་འཆར་བཏོན་ཤོག་པ་ཞིག་ཡོད་རེད། དེའི་ཨ་ནི་མིང་ལ་ད་ལྟ་Tibet's Independent Act ལབ་ཀྱི་ཡོད་རེད། ཨ་ནི་བོད་རང་བཙན་གྱི་ཆེད་དུ་ཨ་ནི་ངོས་འཛིན་བྱེད་དགོས་འདུག་ཨ་རི་གཞུང་གི་ངོས་ནས་ཨ་ནི་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཨ་ནི་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་བསྡད་པའི་གི་རྒྱལ་ཁབ་ཅིག་ཡིན་པ་ལ་ཨ་ནི་ངོས་འཛིན་བྱེད་དགོས་འདུག་ལབ་བྱས་ནས་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་གིས་གྲོས་འཆར་འདི་བཏོན་པ་རེད། ཨ་ནི་གྲོས་འཆར་བཏོན་པ་འདི་ད་ཡོངས་ལ་ཉེ་བ་ལ་ད་ང་ཚོས་ཀྱི་དབྱིན་ཇིའི་ཐོག་ལ་ཞུས་པ་ཡིན་ན་Tibet Lobby ལབ་ཀྱི་ཡོད་རེད། ད་ང་རང་ཚོས་ཀྱི་བོད་སྐད་ཐོག་ལ་ཞུས་པ་ཡིན་ན་ཨ་ནི་བོད་དོན་ཞུ་གཏུག་ཟེར་འདུག་བྱས་ནས་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཡོང་རྒྱུའི་གི་སྤྱི་ཟླ་བདུན་ཕྲག་འདིའི་གི་ནང་ལོགས་ལ་ཕྱི་ཟླ་9པ་གི་ཚེས་པ་24དང་25ལ་ཨ་ནི་ད་ལྟ་བོད་དོན་ད་ལྟ་ICT ལབ་ཀྱི་ཡོད་རེད། International Campaign to Tibet འདིའི་གི་ལོ་ལྟར་གཞིར་བཟུང་ཅིག་གོ་སྒྲིག་བྱས་བྱས་ནས་ཨ་ནི་ང་ཚོས་གྲོས་ཚོགས་འཐུས་མི་དེ་ཚོར་ཅིག་ཞུ་གི་ཡོད་རེད། ཞུ་གཏུག་ཅིག་ད་འདིའི་ནང་ལོགས་ལ་ཨ་ནི་བོད་ཀྱི་གནས་སྟངས་དང་ཨ་ནི་ང་རང་ཚོའི་གི་བོད་ཕྱི་ནང་གཉིས་ཆའི་གི་དཀའ་ངལ་དེ་ཚོ་ཕར་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཡིན་པ་ཡིན་ན་ཡང་ད་ལོ་ཡང་དེ་ཞུ་ཡག་གི་ད་གྲ་སྒྲིག་ནི་བྱས་ནས་ཆ་ཚང་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་གལ་ཆེ་ཤོས་ཅིག་ལ་ང་ཚོས་ད་ཁྲིམས་འཆར་ཁ་ཤས་ཅིག་ཨ་ནི་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་འདྲ་མི་འདྲ་གིས་བཏོན་ཡོད་རེད། ཨ་ནི་དེའི་ནི་ཁྲིམས་འཆར་དེ་ཚོའི་ནང་ནས་ད་ཁྲིམས་འཆར་ཁ་ཤས་ཅིག་ཁོ་ཚོས་ཕར་འཁྱེར་ནས་འགྲོ་གི་ཡོད་རེད། ཞུ་གཏུག་བྱེད་ཀྱི་ཡོད་རེད། ཡིན་ནའི་ཁྲིམས་འཆར་ཁ་ཤས་ཅིག་འདུག་བྱས་ནས་ལྷག་བསྡད་ཀྱི་ཡོད་རེད། དེ་ལྷག་བསྡད་པ་དེ་ད་ང་རང་ཚོ་གི་ངོས་ནས་ཡང་དེ་ལ་ནི་ཤུགས་རྒྱབ་བྱས་ནས་ཨ་ནི་འདི་ཡང་ནི་མཉམ་དུ་ལ་འཁྱེར་དགོས་འདུག་ད་སྐད་ཆ་འདི་དེ་རེད། ཨ་ནི་ད་ངས་རྣམ་པ་ཚོ་ལ་ཁྲིམས་འཆར་འདི་ག་རེ་ཡིན་མིན་དང་ཁྲིམས་འཆར་འདི་གི་ནང་དོན་ཅིག་ཨ་ནི་བོད་ཡིག་ནང་ལ་སྤྱན་འབུལ་ཞུ་གི་ཡིན། འདི་རེད། ད་ཁྲིམས་འཆར་འདི། ཁྲིམས་འཆར་འདི་གི་མིང་ལ་ཨ་ནི་HR 4281། 4281ཏུ་ལབ་བསྡད་ཡོད་རེད། ད་འདིའི་ནང་ལ་ག་རེ་འཁོད་བསྡད་ཡོད་ལབ་ཡིན་ན། ཨ་ནི་དང་པོ་དེ་བོད་དེ་ཨ་ནི་རྒྱ་ནག་དང་ཐ་དད་ཡིན་པ་དང་། ཨ་ནི་ཐ་དད་ཡིན་པ་དེ་གཞི་བཞག་ས་ཞིག་དགོས་རེད། དེ་ཨ་རིའི་གི་གྲོས་ཚོགས་ཀྱི་ཕྱི་ལོ་1986ལོའི་གི་ཨ་རིའི་གྲོས་ཚོགས་ཚོགས་པའི་གི་ཨ་ནི་ཐོ་འགོད་བྱས་བཞག་པ་ཅིག་དང་། ཨ་ནི་ཡང་གཉིས་པ་དེ་ལ་ཕྱི་ལོ་1993ནས་ཕྱི་དགོངས་དག 92ནས་93བར་ལ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གི་ཟིན་ཐོ་ནང་ལ་བཀོད་བཞག་པ་ཞིག་དེའི་ནང་ལོགས་ལ་ཟིན་ཐོ་དེའི་ནང་ལོགས་ལ་ཨ་ནི་ག་རེ་བཀོད་ཡོད་ལབ་ན། བོད་དེ་རྒྱ་ནག་གི་བཙན་འཛུལ་འོག་ལ་ཡོད་བསྡད་པ། ཨ་ནི་བཙན་འཛུལ་དེ་ཡང་ཁྲིམས་འགལ་གྱི་ཡིན་བསྡད་པ་ཅིག་དེ་ཡང་རེད་ད། བོད་རྒྱ་ནག་གིས་བཙན་བཟུང་བྱས་ཚར་བའི་རྗེས་ལ་ཨ་ནི་ཁྲིམས་ཡིག་དོན་ཚན་17ལ་བཏོན་ཡོད་ར། དེ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ལ་འགལ་བསྡད་ཡོད་པ་ཅིག་ཁྲིམས་འགལ་ཡིན་བསྡད་པ་ཅིག་དེ་འདྲ་ལ་གཞི་བཞག་བྱས་ནས་ཨ་ནི་གྲོས་ཚོགས་འཐུས་མི་ལ་སི་ཀོཊ་པེ་རི་ཁོང་རང་གིས་བོད་དེ་ཨ་ནི་ཨ་རིའི་གི་ངོས་ནས་རྒྱ་ནག་དང་རྦད་ཐ་དད་ཡིན་པའི་གི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་དགོས་འདུག་ཨ་ནི་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་རེད་ཤག་དེ་ངོས་འཛིན་བྱེད་དགོས་འདུག་ཨ་ནི་ད་ལྟའི་ཆ་ལ་བོད་དེ་རྒྱ་མི་གི་ཆ་ཤས་རེད་མི་འདུག་ཡིན་པ་སོང་ཙང་ག་རེ་ལ་ངོས་འཛིན་བྱེད་དགོས་འདུག་ལབ་ན། བོད་དེ་རྒྱ་ནག་གིས་བཙན་བཟུང་བྱས་བསྡད་པའི་རྒྱལ་ཁབ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་དེའི་དེ་ཨ་ནི་ད་ལྟ་ཁྲིམས་འཆར་དེ་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་གིས་ཨ་རིའི་གྲོས་ཚོགས་ནང་ལ་ཁྲིམས་འཆར་བཏོན་བྱས་ནས། ད་ཁྲིམས་འཆར་འདི་ཨ་ནི་དངོས་སུ་ཨ་རི་གི་ཁྲིམས་དང་ཁྲིམས་ཆགས་ཡག་ལ་ཨ་ནི་གྲོས་ཚོགས་འཐུས་མི་གཞན་པ་དེ་ཚོས་ཀྱིས་ཨ་ནི་རྒྱབ་སྐྱོར་བྱས་བྱས་ནས་མཐའ་མའི་གི་ཐག་གཅོད་དེ་ཨ་ནི་གྲོས་ཚོགས་འཐུས་མིའི་མང་མོས་ཐོག་ལ་འགྲོ་དགོས་ཡོད་རེད་བ། ད་མེ་ཇོ་རི་ཊི། མེ་ཇོ་རི་ཊི་ཡོང་ཡག་ལ་ཨ་ནི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། རྒྱབ་སྐྱོར་ཡོང་ཡག་ལ་ང་རང་ཚོའི་ངོས་ནས་ད་རྒྱབ་སྐྱོར་དེ་བཙལ་དགོས་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་ང་ཚོའི་གི་ངོས་ནས་ད་ཅིག་ང་རང་ཚོ་ཚང་མ་ཨ་རིའི་ནང་ལ་བསྡད་མཁན་ཡིན་པ་དང་། ཨ་ནི་ཨ་རིའི་གི་མི་སེར་ཡིན་པ་དང་། ཨ་རི་གི་མི་སེར་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་རི་གི་གཞུང་ལ་ང་རང་ཚོས་ཀྱི་ག་རེ་བཤད་པ་ཡིན་ན་བཤད་ཡག་གི་ཐོབ་ཐང་ཡོད། དེ་འདྲ་ཞིག་ཡིན་པ་སོང་ཙང་ཨ་ནི་ང་ཚོ་འདི་ཡང་མཉམ་དུ་ལ་ཨ་ནི་ང་ཚོ་ཞུ་གཏུག་བྱེད་དགོས་འདུག་ལབ་ཡ་དེ་འདི་རེད། ཨ་ནི་ད་ངས་འདི་ལ་མང་པོ་ཅིག་ཞུ་མ་དགོས་པའི་ཐོག་ནས་ད་ཁྲིམས་འཆར་འདི་གས་ཀྱི་ཐོག་ལ་ག་རེ་ག་རེ་ཡོད་པ་དེ་ཨ་ནི་ང་རང་ཚོ་གི་ད་ལྟ་རྒན་བསྟན་བཟང་པོ་ལགས་ཀྱིས་འདུག་སེ་གསུང་གནང་གི་རེད། ཨ་ནི་རྒན་ལགས་ཁོང་རང་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་US Tibet Committee གི་board member ཡིན་པ་དང་། ཨ་ནི་འདིའི་གི་སྒང་ལ་ཨ་ནི་ད་ལྟ་ཁོང་རང་ལ་ཨ་ནི་ཁྲིམས་རྩོད་པ་མང་པོ་ཅིག་འདུག་སེ་བྱས་ནས་ཕར་ཚུར་ངོ་ཤེས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་དང་འབྲེལ་བ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ད་རིང་ང་ཚོའི་གི་ལས་རིགས་འདི་ལས་རིམ་འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་མི་མང་ལ་དེའི་གི་སྒང་ལ་གོ་རྟོགས་སྤེལ་ཡ་དང་དེའི་སྒང་ལ་རྒྱུས་ལོན་ཡོང་ཡ། ཨ་ནི་རྣམ་པ་ཚོ་གལ་སྲིད་ཁྲིམས་འཆར་འདིའི་སྒང་ལ་ཨ་ནི་ཅིག་མཁྱེན་རྟོགས་བྱུང་བའི་གི་རྗེས་ལ་ཨ་ནི་ད་རྒྱབ་སྐྱོར་བྱེད་དགོས་ཡ་ཅིག་རེད་འདུག་གས་བྱེད་མ་དགོས་ཡ་རེད་འདུག་དེའི་རྣམ་པ་ཚོ་ཁྱེད་རང་ཚོ་གིས་ཨ་ནི་ཐུགས་ཐག་བཅད་གནང་རོགས་གནང་། འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་ངས་འདི་གི་རྗེས་ལ་དེ་ནས་ད་འདི་ང་ཚོའི་རྒན་བསྟན་བཟང་པོ་ལགས་འདུག་སེ་བྱས་ནས་པཱས་སྤྲད་ཀྱི་ཡིན། ཨ་ནི་རྒན་ལགས་གསུང་གནང་རོགས་གནང་ཞུ་ཡ་འདི་སྒང་ལ། ངག་དབང་བཀྲ་ཤིས་ལགས་ཁྱེད་རང་ངོ་སྤྲོད་གནང་བ་དེ་ཐུགས་རྗེ་གནང་། ཨ་ནི་ངའི་མིང་ལ་ཡ་བསམ་ཕོ་བསྟན་འཛིན་རྣམ་རྒྱལ་ཟེར་གྱི་ཡོད། ཨ་ནི་ང་ད་ལྟ་དེ་ཡ་ལ་US Tibet གི་US Tibet Committee གི་Board of Director གི་གཅིག་ཡིན། ཨ་ནི་སྤྱིར་བཏང་བྱས་པའི་མི་བཞིན་ང་ཚོ་US Tibet Committee དེ་ད་ཨ་མི་རི་ཀའི་ནང་ལ་ཡ་ད་ཨ་མི་རི་ཀ་ཙམ་མིན་པའི་ད་North America དང་South America ནས་ལས་ད་གང་ལྟར་ཚོགས་པ་དེ་ཨ་ནི་རྙིང་ཤོས་ཅིག་བྱས་བསྡད་ཡོད་རེད། དེ་བོད་པའི་རང་བཙན་དོན་དག་ལ་ཡ་ཨ་ནི་ཕྱག་ལས་གནང་མཁན་གྱི་ཨ་ནི་ཚོགས་པ་ཅིག་རེད། ད་འདི་སྔོན་ལ་ཡ་ང་ཚོས་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་འདི་ན་ད་རེས་འདི་ཞུ་མ་དགོས་བྱས། གཙོ་བོ་ར་དེ་ད་རེས་ངས་ཁྱེད་རང་ཚོ་ཡ་ལ་ཡ་ངོ་སྤྲོད་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ 2019འི་ཟླ་བ་5པའི་ཚེས་པ་19འི་ཉིན་མོ་ལ་ཡ་ཕེན་སིལ་ཝེ་ནི་ཡ་ལ་ཡོད་པའི་ཁོ་རང་གི་འདི་ཅིག་ཡོད་རེད། ཀོང་གྷི་རེ་སི་མེན་ཅིག་ཡོད་རེད། གྲོས་ཚོགས་ཀྱི་འོག་མའི་ཨ་ནི་འཐུས་མི་ཅིག་ཁོ་རང་མཚན་ལ་ཡ་སི་ཀོཊ་ཕེ་རི་གསུང་གི་ཡོད་རེད། ཞུ་གི་ཡོད་རེད། ཨ་ནི་ཁོ་རང་གིས་ང་ཚོ་ཡ་ལ་བོད་འདི་རང་བཙན་རེད་ཟེར་བྱས་བྱས་ཨ་ནི་དང་པོ་དེ་ཁོ་རང་གིས་འདི་ཟེར་བྱས་བྱས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གྲོས་ཚོགས་དམག་གི་ནང་ལ་ཡ་ཨ་ནི་ཁྲིམས་འཆར་ཅིག་ངོ་སྤྲོད་གནང་ཡོད་རེད། ད་དེ་ལས་སྐྱོན་དེ་ག་རེ་ཡོད་རེད་ཟེར་ན། ཁོ་རང་ལ་ཡ་ད་སློབ་གསོ་རྒྱབ་མཁན་མེད་པ་ཟེར་ནའི་འདྲ། ཕྱག་ལས་གནང་མཁན་སྙིང་པོ་མེད་ཙང་ཁོ་རང་གིས་བོད་རང་སྐྱོང་ལྗོངས་འདི་ཨ་ནི་བོད་རང་བཙན་ཡིན་ཟེར་ལབ་པའི་མི་ཤེས། ཁམས་དང་ཨ་མདོ་འདི་ནང་ཚུད་ཡོད་མ་རེད། ཨ་ནི་ཕར་ཚུར་བྱས་བྱས་གང་ལྟར་ངས་ཕར་ཚུར་ཐབས་ཤེས་མང་པོ་ཞིག་བྱས་བྱས་མཐའ་མ་དེ་ཡ་ལ་ཡ་ཁོང་ཚོ་ཁོ་རང་དང་འབྲེལ་བ་བྱུང་། ཨ་ནི་གཞུག་གུ་ཡ་ལ་ཡ་ཨ་ནི་འབྲེལ་བ་མང་པོ་བྱུང་བྱས་ཁོ་རང་གི་ད་ལས་ཁུངས་ཞུ་དགོས་རེད་པ། འདི་དང་ཨ་ནི་ང་ཚོ་ལས་ཀ་ཞེ་དྲག་བྱས་པ་ཡིན། ཨ་ནི་ཡིན་ནའི་ལས་2019དང་20ནང་ལ་ཡ་ང་ཚོས་འདི་བྱས་ཡོད་མ་རེད། ག་སོ་རེད། ཁྲིམས་འཆར་དེ་ཅིག་གི་དར་སྤེལ་ཡོང་ཡ་དང་ཨ་ནི་དེ་ནས་ཀོང་གྷི་རེ་སི་མེན་ཨ་མི་རི་ཀའི་གྲོས་ཚོགས་ཀྱི་མི་སྣ་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། དེ་ཨ་ནི་གྲངས་ཀ་ཁ་ཤས་ལས་མེད་པ་མ་ཤེས་ལས་ཁྲིམས་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་གཙོ་བོ་དེ་བཟོ་མ་ཐུབ་ཡ་ག་རེ་ཟེར་ན། ཁྲིམས་འཆར་ཁོ་རང་གི་དང་པོ་བཟོ་དུས་ཙམ་པ་ཡ་ལ་ཡ་2019འི་ནང་ལ་ཡ་བཟོ་དུས་ཙམ་པ་བོད་དེ་ཨ་ནི་རང་སྐྱོང་ལྗོངས་འདི་ཨ་ནི་བོད་རང་བཙན་རེད་ཟེར་མི་ཞིག་འདི་གཅིག་ཏག་ཏག་བསྡད་ཡོད་མ་རེད། གཉིས་ནས་འདིའི་ནང་ལ་ཊེག་སི་བཟོ་དགོས་རེད་པ། ད་ལྟ་འདིའི་ནང་ལ་འཆར་གཞི་ག་རེ་བཏོན་ཡོད་མེད་ག་རེའི་ཐོག་ལ་ཡང་ང་ཚོས་ཨ་ནི་ཁྲིམས་འདི་ཁྲིམས་འཆར་འདི་ཨ་ནི་ཁྲིམས་ནང་ལ་བཟོ་དགོས་ཡོད་ཟེར་གྱི་ཡི་གེ་ཁོ་རེ་ཙང་དོད་ཡོད་མ་རེད། བྱས་ཙང་འདི་འདྲས་སོང་ཙང་2019དང་20ནང་ལ་ཡང་ང་ཚོས་དེའི་ནང་ལ་ཡང་ཤུགས་ཀྱིས་ལས་ཀ་བྱས་ཡོད་མ་རེད། ཡིན་ནའི་ལས་སི་ཀོཊ་ཕེ་རི་གི་ཨ་ནི་ཁོ་རང་གི་ལས་ཁུངས་དང་ཁོ་རང་ཐེངས་མ་མང་པོ་མཇལ་མྱོང་། ལྷག་པར་དུ་ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་དེ་གི་དེ་དང་ང་ཚོ་རྟག་ཏུ་འབྲེལ་བ་ཕར་ཚུར་བྱས་བྱས་ཨ་ནི་ངས་དེ་བྱས་པ་ཡིན། ད་གཞུག་གུ་གཞུག་གུ་དེ་ཡ་ལ་ཌོ་ནལ་ཊམ་ཁ་སང་སྔོན་མ་2020འི་ཟླ་བ་12པའི་ནང་ལ་ཨ་ནི་ཁོ་རང་དེ་བྱེད་དུས་ཙམ་པ་ད་སྲིད་འཛིན་གྱི་གོ་གནས་དེ་འཁྱུར་དགོས་ཡོད་ལབ་ཙང་ཨ་ནི་ང་ཉི་མ་གཅིག་ཁོ་རང་ལ་ཡ་ཙ་ཕྱིན་བྱས་ཨ་ངས་ཁོ་རང་ལ་ཡ་ག་རེ་ཞུས་པ་ལབ་པ་བཞིན་ཁ་སང་སྔོན་མ་ཁྱེད་རང་ཚོས་ཁྱེད་རང་གིས་ང་ཚོ་ཡ་ལ་ཡ་འདི་ངོ་སྤྲོད་གནང་ཡོད་རེད། བོད་རང་བཙན་ཡིན་ཟེར་ཅིག་གི་2019འི་ཟླ་བ་5པའི་ཚེས་པ་19ཡ་ལ་ཡ་དེ་འདི་ཞུ་ཅིག་ཨ་ནི་ཡག་པོ་ཡོང་ཤག་ཡིན་ནའི་ལས་ད་མུ་མཐུད་ནས་གསར་པ་ཅིག་ཨ་ནི་ཅིག་བོད་དེ་ཡིན་པ་ནས་རང་བཙན་ཡིན་པ་ཡིན་ཞིང་བོད་དེ་བོད་རང་སྐྱོང་ལྗོངས་དབུས་གཙང་དེ་ནས་ཁམས་ཨ་མདོ་འདི་གའི་སྒང་ག་ལོག་ཁྲིད་བྱས་ཨ་ནི་བོད་དེ་རང་བཙན་གྱི་ངོ་སྤྲོད་བྱེད་དགོས་ཀྱི་འདུག་འདི་ཨ་མི་རི་ཀའི་གྲོས་ཚོགས་དམའ་བའི་ནང་ལ་ཡ་ཨ་ནི་འདི་བྱེད་ཐུབ་པ་ཡིན་ཞིང་ང་ཚོ་ངོ་སྤྲོད་དེ་ བསྐྱར་དུ་ཅིག་བྱེད་ཐུབ་པའི་ཞེ་པོ་ཡག་པོ་ཡོང་པ། ཨ་ནི་ཁྱེད་རང་གིས་གནང་གི་ཟེར་ཙང་ཁོ་རང་གིས་ང་རང་ལ་ཡ་ཁོ་རང་གིས་ཞལ་བཞེས་གནང་བྱས་ཨ་ནི་ཁོ་རང་གིས་དེ་ཡིན་གཅིག་མིན་གཅིག་བྱེད་ཀྱི་ཡིན་ཅེས་གསུངས་སོང་། དེ་ཟླ་བ་2012ཀྱི་ཟླ་བ་ཉིས་སྟོང་མ་རེད་སོ་རི། 2020འི་ཟླ་བ་12པའི་ནང་དེ་གསུངས་སོང་། ད་2020འི་ཟླ་བ་12པའི་ནས་བྱས་ཟླ་བ་ལྔ་དྲུག་ཅིག་རིང་ག་ལ་ཡ་ཁོ་རང་གི་ལས་ཁུངས་དང་ཐེངས་མ་མང་པོ་ཐུག་གྲོས་བསྡུར་མང་པོ་བྱས་བྱས་བྱས་གང་ལྟར་2021གི་ཟླ་བ་6པའི་ཚེས་པ་30འི་ཉིན་མོ་དེ་ཡ་ཨ་ནི་ཁྲིམས་འཆར་དེ་གཞི་ནས་ཡ་མར་ཡ་ལས་ངོ་སྤྲོད་བྱས་པས་མ་ཚད་པའི་ཨ་ནི་ཊེག་སི་མར་བཏོན་བཞག་ཡོད་རེད། འདི་ཁྱེད་རང་ཚོས་ཨ་ནི་དེ་གཟིགས་པ་ཡིན་ཞིག་དྲ་རྒྱའི་ནང་གཟིགས་པ་ཡིན་ཞིག་ཨ་མི་རི་ཀའི་གཞུང་གི་དྲ་རྒྱ་ཁོ་རའི་ནང་ཡོད་རེད། དེའི་ནང་ལ་HR4281ཟེར་གྱི་ཡོད་རེད། ད་འདིའི་ནང་ལ་ཡ་ཨ་ནི་བོད་འདི་རང་བཙན་རེད། ཨ་ནི་རྒྱ་མིས་བཙན་འཛུལ་བྱས་ཡོད་རེད། བོད་འདི་ཨ་ནི་རང་བཙན་གཙང་མ་ཡིན་པའི་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡོད་ཟེར་བྱས་ཁྲིམས་གཞི་ཅིག་ཕུལ། ད་འདི་ལོ་རྒྱུས་ཁོ་རའི་ནང་ལ་ཡ་འཛམ་བུ་གླིང་ནང་ལ་ཡ་རྒྱལ་ཁབ་སུ་ཡིན་པའི་ནང་ལ་དེའི་སྙན་ཞུ་སྐོར་བཏང་ཐུབ་ཡོད་མ་རེད། ད་རེས་དང་པོ་ཨང་ཀི་དང་པོ་བྱས་ད་ཐེངས་མ་དང་པོ་བྱས་ཡོད་རེད། བྱས་ཙང་འདི་ང་ཚོས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ད་ད་ལྟ་བར་དུ་ལོ་20 30འི་ནང་ལ་ཡ་ད་ཁྲིམས་འཆར་དེ་འདྲའི་ཡག་མང་པོ་ཞིག་བཏང་དེ་ལས་འདི་ལས་གལ་ཆེ་དང་འདི་ལས་ཤུགས་ཆེ་དང་འདི་ལས་བོད་རང་བཙན་དོན་དག་ལ་ཡ་ཨ་ནི་ཁྲིམས་འཆར་དེ་གས་དེ་ད་ལོ་རྒྱུས་ཐོག་ལ་ཡ་འཛམ་གླིང་ནང་ལ་ཡ་མ་བྱུང་བ་ཅིག་རེད། བྱས་ཙང་འདི་ང་ཚོས་ཤུགས་རྒྱབ་བྱས་ཀོང་གྷི་རེ་སི་མེན་དང་ད་མེན་ཡིན་ན་ར་ཀོང་གྷི་རེ་སི་ཝུ་མེན་ཡིན་ན་དེ་གས་དེ་ཨ་མི་རི་ཀའི་ནང་ལ་ཡ་མངའ་སྡེ་50འི་ནང་ལ་ཡ་ཡོད་པའི་གཞུག་གུ་དེ་ལ་ཁོང་ཚོ་ཡ་ལ་ཡ་སྐུལ་སློང་བྱེད་དགོས་དང་ཁོང་ཚོ་ཡ་ལ་ད་དེ་ཡ་ལ་རྒྱབ་སྐྱོར་བྱེད་ཟེར་བྱས་ལབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་བྱས་ཙང་ཁྱེད་རང་ཚོ་གང་གས་ཨ་མི་རི་ཀའི་ནང་ལ་ཡ་བཞུགས་མྱོང་བ་ཡིན་པ་ཡིན་ན་ལྷག་པར་དུ་ཨ་མི་རི་ཀའི་མི་སེར་ཡིན་པ་ཡིན་ན་ད་ད་ལྟ་བོད་པ་མང་པོ་ཅིག་གིས་ཨ་མི་རི་ཀའི་མི་སེར་གནང་ཡོད་རེད། གལ་སྲིད་བོད་པའི་ལ་རྒྱ་ཡོད་པ་དང་བོད་པའི་སེམས་ཤུགས་ཡོད་པ་བོད་པའི་རང་བཙན་ཡིན་པ་དང་རྒྱ་མིས་ང་རང་ཚོ་ཡ་ལ་ཡ་བོད་འདི་རྩ་མེད་བཏང་ཡག་གི་འཆར་གཞི་འདི་འདྲ་ཞིག་བཏིང་གི་ཡོད་རེད། དེ་ཡ་ལ་ཡ་དགག་པ་རྒྱག་ཡ་དང་དེ་ཡ་ལ་ཡ་རྣོ་ངར་ཆེན་པོའི་ངང་ནས་འཐབ་རྩོད་བྱེད་དགོས་ཀྱི་ལས་དོན་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚོ་གང་གས་སེམས་ཤུགས་མ་ཆག་པ་བྱས་བྱས་བོད་རང་བཙན་དང་བོད་ཀྱི་ལ་རྒྱ་མི་རིགས་ཀྱི་ལ་རྒྱ་ཨ་ནི་རྒྱ་མི་རྒྱ་དམར་དེ་རྩ་མེད་བཏང་ཡ་དང་བོད་ཨ་མི་རི་ཀའི་གཞུང་གིས་བོད་འདི་རང་བཙན་ཡིན་ཟེར་ཅིག་གི་ཁྲིམས་འཆར་དེ་ཨ་ནི་འདི་བྱེད་ཐུབ་ཡིན་ཞིང་ངོས་ལེན་བྱེད་ཐུབ་ཡིན་ཞིང་ཨ་ནི་མ་འོངས་པ་ཡ་ལ་བོད་ནང་གི་ས་ཡ་ད་སྔོན་མ་ཡིན་ན་ས་ཡ་6ཡོད་ཟེར་བ་དེ་ལ་ངའི་བསམ་ཡོད་ལ་ས་ཡ་10 11ལ་སླེབས་ཚར་ཡོད་བསམ་གྱི་འདུག་ག་རེ་ཡིན་ཟེར་ན་1956ལ་ས་ཡ་6ཡོད་ཟེར་བ་ལ་ད་འཛམ་བུ་གླིང་གི་མི་འབོར་དེ་ག་དུས་ཡིན་ན་འཕར་གྱི་ཡོད་རེད་པ། བྱས་ཙང་ས་ཡ་6ཙམ་མེད་པའི་ང་ཚོ་སྤྱིར་བཏང་ད་ཤེས་ཀྱི་ཡོད་མ་རེད། རྒྱ་མིས་སྦས་སྐུང་བྱས་བྱས་ང་ཚོ་རྐང་བཙུགས་ནས་ཤེས་ཀྱི་ཡོད་མ་ཡིན་ནའི་ལས་ས་ཡ་ངའི་བསམ་བློར་བརྒྱད་དགུ་ཅིག་ཙམ་མ་ཐར་ས་ཡོད་རེད་བསམ་གྱི་འདུག་བྱས་ཙང་འདིས་བོད་མི་མང་གི་སེམས་ཤུགས་དང་བོད་མི་མང་གི་རེ་བ། བོད་མི་མང་གི་ཅིག་གི་བསམ་དོན་འགྲུབ་པའི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ད་ལོ་66 67ཅིག་བོད་ཤོར་ནས་ད་ལྟ་བར་དུ་བྱུང་བ་རེད། ད་དེའི་ནང་ནས་ད་རེས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གལ་སྲིད་ཁྱེད་རང་ཚོ་བོད་པའི་ལ་རྒྱ་ཡོད་པ་དང་བོད་རང་བཙན་དང་རྒྱ་མི་རྒྱ་དམར་དེ་ང་ཚོ་བོད་ནས་མཐར་སྐྲོད་བཏང་ཡག་གི་ཕྱག་ལས་གནང་ཡག་གི་སེམས་ཤུགས་ཡོད་པ་དང་ཅིག་འདོད་པ་ཡོད་པ་ཡིན་ཞིང་ཁྱེད་རང་ཚོ་དེ་ཡ་ལ་ཡིན་གཅིག་མིན་གཅིག་ཨ་ནི་འདི་བྱེད་རོགས་ག་སོ་རེད་ཕྱག་རོགས་གནང་རོགས་དང་ཨ་ནི་ཁྱེད་རང་ཚོའི་ས་གནས་ཀྱི་ཀོང་གྷི་རེ་སི་མེན་དང་ཀོང་གྷི་རེ་སི་ཝུ་མེན་སུ་ཡིན་པའི་ནས་ལས་ཁོང་ཚོ་ཡ་ལ་ཕྱིན་བྱས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་དམའ་བའི་ནང་ལ་ཡ་འདི་འདྲ་བྱས་བྱས་ཁྲིམས་འཆར་ཅིག་འདི་འདྲ་བསྐྱལ་ཡོད་རེད། དེ་ཁྲིམས་འཆར་དེའི་མིང་ལ་ཡ་HR4281ཟེར་གྱི་ཡོད། འདི་ཡར་རྒྱབ་སྐྱོར་གནང་རོགས་བྱས་པ་མི་ཤེས། གྲོས་ཚོགས་ཀྱི་མི་ལྔ་དྲུག་བདུན་བརྒྱད་དགུ་10ག་ཚོད་ཡོད་པའི་ནས་ང་ཚོ་ཡ་དེ་ཚིག་གི་རྒྱལ་ཁ་ཆེ་དང་བོད་མི་མང་དེ་སེམས་ཤུགས་སྐྱེད་བྱས་ང་ཚོ་ཨ་མི་རི་ཀའི་གཞུང་རང་གི་འཐུས་མི་འདི་གི་ཚིག་གི་ང་ཚོ་ཡ་ལ་ཡ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་བསམ་བྱེད་ཀྱི་སེམས་ཤུགས་ཆེ་ཏན་ཏན་ཡོང་གི་རེད། ལྷག་པར་དུ་ང་རང་ཚོ་བོད་རང་བཙན་གྱི་མེ་འབར་དེ་མ་ནུབ་པ་དང་མཐའ་གཅིག་ཏུ་མི་རབས་10 15 20ག་ཚད་ཡིན་པའི་ནས་མུ་མཐུད་ནས་འཐབ་རྩོད་བྱེད་དགོས་ཀྱི་ལས་འགན་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེ་གནང་རོགས་གནང་ཞུ་རྒྱབ་སྐྱོར་ཞུ་རང་ཚོ་ད་ལྟའི་ཚོད་ལ་ཡ་ཀོང་གྷི་རེ་སི་མེན་སི་ཀོཊ་ཕེ་རི་ཡོད་རེད། ཨ་ནི་ཊི་ཧྥ་ནི་ཡོད་རེད། ཊོམ་ཊི་ཧྥ་ནི། དེ་ནས་ཨ་ནི་ཁོ་རང་ཊོམ་ཌི་ལ་ཇི་ཡོ་ཡོད་རེད། ཀོང་གྷི་རེ་སི་མེན་གསུམ་གྱིས་ང་ཚོ་ཡ་འདི་ནང་འདི་མིན་པའི་ཀོང་གྷི་རེ་སི་མེན་རི་པབ་ལི་ཀན་ཡིན་ནའི་འདྲ། ཌེ་མོ་ཀྲེ་ཊིག་སྤྱི་མཐུན་ཚོགས་པ་ཡིན་ནའི་འདྲ། དམངས་གཙོ་ཚོགས་པ་ཡིན་ནའི་ལས་ཁོང་ཚོ་མང་པོ་ཅིག་གིས་བྱེད་ཀྱི་ཡིན་མདོག་མདོག་ཅིག་གིས་ང་ཚོ་ཡ་རེ་བ་སྤྲད་ཀྱི་འདུག་བྱས་ཙང་ཟླ་བ་ལྔ་དྲུག་ཅིག་ནང་ལ་ཡ་ང་ཚོ་ཡིན་གཅིག་མིན་གཅིག་དེ་ཡ་ལ་ཡ་ཤུགས་རྒྱབ་དགོས་པ་དང་ཨ་ནི་ཁྱེད་རང་ཚོས་ཞལ་པར་བཏང་གནང་གི་ཡིན་ནའི་འདྲ། ཡང་ནི་ཕྱག་བྲིས་ཕུལ་གནང་གི་ཡིན་ནའི་འདྲ། ཡང་ཁོང་ཚོའི་ལས་ཁུངས་ལ་ཕར་ཐད་བྱས་ང་ཚོ་ཁྲིམས་འཆར་འདི་འདྲས་ཡོད་རེད། འདིའི་ཐོག་ལ་རྒྱབ་སྐྱོར་ བྱུང་བ་ཞིག་ཡག་པོ་ཡོང་པ་བྱས་བྱས་ཁྱེད་རང་ཚོས་གསུངས་པ་ཡིན་པ་བཞིན་ཨ་མི་རི་ཀའི་མངའ་སྡེ་15འི་ནང་ལ་ཡ་ས་ཆ་ག་པར་ཡིན་ནའི་ལས་ང་རང་ཚོ་བོད་པ་གཅིག་པུ་སོང་ཙང་ཡིན་གཅིག་མིན་གཅིག་བསམ་བློ་བཏང་གནང་བྱས་བོད་པའི་ཤ་ཞེན་དང་བོད་པའི་ལ་རྒྱ་ཨ་ནི་བོད་རང་བཙན་བསྐྱར་གསོ་བྱེད་ཐུབ་ཡག་གི་དོན་དག་ལ་ཡ་ཨ་ནི་ཁྱེད་རང་ཚོས་ཕྱག་རོགས་མུ་མཐུད་གནང་ཡོང་རང་ཞུ་གི་ཡིན། ད་ཁྱེད་རང་ཚོས་དེ་ཡ་ལ་ཡ་ད་གུ་གུལ་ནང་ཐད་བྱས་HR4281ཟེར་བའི་ཞིབ་ཕྲའི་གནས་ཚུལ་དེ་ག་དེ་ཨ་ནི་ཁྱེད་རང་གིས་མཁྱེན་གྱི་རེད། ག་རེ་ག་རེ་བྱས་ཡོད་ན་ད་འདི་ལས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཡིན་ནའི་འདྲ་འཛམ་བུ་གླིང་གི་ས་ཆ་ག་པར་ཡིན་པ་ཡིན་ནའི་འདི་ལས་ཤུགས་ཆེ་ཡོང་ཡག་ཡོད་མ་རེད། བོད་དེ་རང་བཙན་རང་ཡིན་ཟེར་བྱས་ང་ཚོས་འདི་བྱེད་ཀྱི་ཡོད་རེད། ངོས་འཛིན་བྱེད་ཡག་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་གྱི་ཡོད། བྱས་ཙང་འདི་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་བྱས་ཨ་ནི་དེ་ཡ་ལ་སློབ་སྦྱོང་གནང་དགོས་ཡ་ཡིན་ན་ཨ་ནི་ཁྱེད་རང་ཚོ་གལ་སྲིད་མ་མཁྱེན་པ་དང་ཅིག་གི་ཕར་ཚུར་འབྲེལ་བ་གནང་དགོས་ཡ་དང་དེ་བས་ཡིན་པ་བཞིན་ད་ལྟ་ངག་དབང་ལགས་ཀྱིས་ཨ་ནི་དྲ་རྒྱའི་སྒང་ལ་ཡ་གྲོས་འདི་གནང་བ་ཡིན་པ་བཞིན་US Tibet Committee གིས་དེ་ན་བྱས་པ་ནི་ང་ཚོས་གང་ལས་ཁྱེད་རང་ཚོ་མེད་ཕྱག་ལས་ལ་རྒྱབ་སྐྱོར་ཞུ་ཡ་དང་ཨ་ནི་ཕྱག་ལས་མཉམ་པོ་གནང་ཐུབ་ཡ་ཨ་ནི་དེས་མ་ཚད་པའི་ཀོང་གྷི་རེ་སི་མེན་དང་ཝུ་མེན་ག་རེ་ཡིན་པ་ཡིན་ནའི་ལས་བརྒྱ་ཆ་ད་བརྒྱ་ཆ་ཟེར་ནས་ད་མི་20 30 40 50 60ག་ཚད་ཡིན་པ་ཡིན་ནའི་ཡོང་ཐུབ་པ་ཡིན་ཞིང་ང་རང་ཚོའི་བྱས་རྗེས་ང་རང་ཚོའི་ག་སོ་རེད་སྤོབས་པ་དང་བྱས་རྗེས་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚོ་གང་གས་ཐུགས་སེམས་བཞག་བྱས་ད་ག་སེ་བྱས་འདི་ཨ་ནི་ཡང་ཁྲིམས་འཆར་ད་ག་སེ་རེད་མ་དགོངས་པའི་བྱས་བྱས་འདི་ད་ག་འདྲ་ད་ལྟ་བར་དུ་ཁྲིམས་འཆར་ཡོད་པའི་ནང་ནས་ལོ་རྒྱུས་ཁོ་རའི་ནང་ལ་ཡང་ཤུགས་ཆེན་པོ་འདི་ག་སེ་འགྲོ་མྱོང་མེད་པ་དང་འདི་ལས་ཨ་ནི་ག་སོ་རེད་ཤུགས་ཆེ་དུ་ཡོང་ཡ་མེད་པའི་ཁྱེད་རང་ཚོ་ངོས་འཛིན་གནང་བྱས་ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡ་འོ་དེ་ཡིན་གཙོ་བོ་རེད། ལགས་སོ་རྒན་ལགས། ཐུགས་རྗེ་གནང་། དེ་ནས་ད་ལྟ་ཁྲིམས་འཆར་དེ་གི་སྒང་ལ་ནི་ད་ལྟ་བསམ་ཕོ་ལགས་ཀྱིས་ཟབ་ཞིང་རྒྱས་པ་དུ་གསུངས་གནང་སོང་། ཨ་ནི་ད་ཁྲིམས་འཆར་དེ་ག་འདྲ་འདྲ་བོ་ཅིག་ཡོད་མིན་གྱི་སྒང་ལ་ནི་ཅིག་མང་པོ་ཅིག་གིས་གཟིགས་ཚར་ཡོད་རྒྱུ་རེད། ཡང་མང་པོ་ཅིག་གིས་གཟིགས་ཡ་ལ་འདོད་པ་ཡོད་པ་དང་དེ་འདྲས་ཡིན་གྱི་རེད། ཡོད་སྲིད་ཀྱི་རེད། དེ་འདུག་སྒང་ལ་ཨ་ནི་ངས་ཁྲིམས་འཆར་དེ་གི་ཨ་ནི་ག་ལབ་དགོས་རེད་ད། ཁྲིམས་འཆར་དེ་ཁྱུག་སུ་ཅིག་ངས་འདི་ཅིག་གུ་གུལ་ལ་ད་ལྟ་ངས་འདུག་སེ་བྱས་ནས་ཞུ་ཡ་དེ་འདི་ཡིན། ད་རྣམ་པ་ཚོ་ལ་གལ་སྲིད་ཁྲིམས་འཆར་དེ་གཟིགས་དགོས་ཡོད་པ་ཡིན་ན་རེད་བ། ཨ་ནི་ག་འདྲ་གཟིགས་དགོས་ཡོད་མེད་དེ་ཅིག་འགྲེམས་སྟོན་འདྲ་མ་སོང་དུ་སྟོན་ན་བསམ་སོང་བ། ད་འདི་ངེད་ཀྱི་འདི་རེད། ད་ང་བྷ་རོ་སར་གསར་པ་ལ་འདུག་ར། ཨ་ནི་གུ་གུལ་ནང་ལ་འདུག་ཕྱིན་བྱས་ནས། འདི་HR འདིའི་ནང་ལོགས་ལ་ང་ཚོའི་HR4281ཟེར་ད། བསམ་ཕོ་ལགས་འདུག་གསུངས་སོང་ང་། འདི་འདུག་ཟེར་བས་ན། འདི་ཆགས་བསྡད་ཀྱི་ཡོད་རེད། Tibet Independence Act འདི་གི་མིང་འདི་ལ་Tibet Independence Act ལབ་ཀྱི་ཡོད་རེད། ད་ལྟ་འདི་མང་པོ་ཞིག་གིས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ཁོང་རང་འདི་རེད། Scott Perry། སི་པོན་སར། ཡ་ཁོ་རང་གཙོ་བོ་དེ་རེད་བ། ཁོང་རང་འདི་གཙོ་བོ་དེ་རེད། ད་ལྟ་གྲོས་འཆར་བཏིང་མཁན་དེ་རེད། གྲོས་འཆར་འདི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདི་PDF འདུག་ཟེར་ཞིང་ཁ་ཕྱེ་བ་ཡིན་ན། རྣམ་པ་ཚོ་ལ་ཁྲིམས་འཆར་དེ་འདུག་ལྟ་ཡ་རག་གི་རེད། ཁྲིམས་འཆར་འདི་ཨ་ནི་འདི་ནང་ལོགས་ལ་དེ་གྲོས་ཚོགས་117པ་གིས་བཏོན་ཡིན་པ་བྱས། དེ་ཡང་རེད། ད་གྲོས་ཚོགས་ཀྱི་ཨ་ནི་ཐེངས་དང་པོ་first session རེད་བ། 117 Congress first session གྲོས་ཚོགས་ཐེངས་117གྱི་ཨ་ནི་གྲོས་ཐེངས་དང་པོ་དེའི་ནང་ལ་ཨ་ནི་འདི་2021སྤྱི་ཟླ་7པའི་གི་ཚེས་30ཉིན། In the House of Representatives. ཨ་ནི་Mister Perry ལབ་ཡ་དེ་ད་ལྟ་ཁོང་རང་ཆགས་བསྡད་ཡོད་རེད། Scott Perry། ཨ་ནི་ཁོ་རང་མཉམ་དུ་ལ་Tiffany དང་ཨ་ནི་ད་ནང་བཞིན་གྱི་Mister Desjarlais ཁོ་རང་གཉིས་ཀྱིས་རྒྱབ་སྐྱོར་གནང་བཞག་པའི་གི་ཨ་ནི་ཁྲིམས་འཆར་ཞིག་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ད་བིལ་འདི་འདི་རེད། ཅིག་སེང་ཤན་བྱེད་ཡ་དང་ད་དཔེར་བཞག་ན་to impose sanctions a person who are knowingly responsible for a complicit in or heavy direct or indirectly engaged in Supporting the Illegal Occupation of Tibet. Illegal ལབ་ཡོང་དུས་སྒང་ལ་ཨ་ནི་ཁྲིམས་འགལ་གྱི་ཐོག་ནས་འཛིན་བཟུང་བྱེད་མཁན་ལ་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་དགོས་ཡོད་པ་ཡིན་ན་རེད། ག་ཅི་དེ་ཨ་ནི་ཁྲིམས་འགལ་ལ་འཛིན་དགོས་ཡོད་རེད། དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཁྲིམས་འཆར་འདི་གི་མིང་ལ་ཨ་ནི་བོད་རང་བཙན་ངོས་འཛིན་བྱེད་དགོས་ཡ་གི་ཁྲིམས་འཆར་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདུག་ད་ང་ཚོ་ནམ་རྒྱུན་ནས་ཅིག་གྲོས་ཚོགས་ནང་ལ་ཕྱིན་བྱས་ནས་ཨ་ནི་བོད་ལ་རྒྱབ་སྐྱོར་བྱེད་རོགས་བྱེད། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། གཅིག་ཡོད་མ་རེད། གཉིས་ཡོད་མ་རེད་ཟེར་ཞུས་བསྡད་ཀྱི་ཡོད་རེད། དེ་ཡིན་ན་འདི་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གྲོས་ཚོགས་འཐུས་མི་རང་གིས་ཨ་ནི་དང་དུ་བླངས་བྱས་ནས་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་བཏོན་བྱས་ནས་ད་ལྟ་ཡིག་ཆ་ཐོག་ལ་གནས་བསྡད་ཡོད་ཅིག་ཨ་ནི་ད་འདི་ཕ་གི་ལ་བགྲོ་གླེང་བྱས་བྱས་ནས་བགྲོ་གླེང་བྱས་པའི་ཐོག་ནས་ཁྲིམས་རང་ཆགས་ཡ་ལ་ཨ་ནི་ཅིག་རེ་བ་དང་མ་སོང་ཆེན་པོ་ཡོད་དེ་ཡིན་གྱི་ཨ་ནི་ཁྲིམས་འཆར་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འདི་ང་ཚོ་གིས་ངེས་པར་དུ་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་འདི་ཞུ་ཡ་ཡིན། ད་འདི་རྣམ་པ་ཚོ་ངས་ད་ལྟ་དེ་འདི་སྟོན་དགོས་ཡ་དེ་ག་རེ་རེད་ལབ་ན། ཨ་ནི་ཅིག་གུ་གུལ་ནང་ལ་ཕྱིན་བྱས་ནས་ཁྲིམས་འཆར་དེ་ག་འདྲ་འདྲ་བོ་བྱས་ན་འདི་ཁོ་རང་གི་མིང་ཁོ་རང་ལ་ག་རེ། Tibet's Independent Act ལབ་ཀྱི་ཡོད་རེད། ད་འདི་ཨེཀ་ཊི་ལབ་དུས་སྒང་ལ་ད་ང་ཚོའི་རྩ་ཁྲིམས་ཀྱི་ནང་ལ་རྩ་འཛིན་བྱེད་དགོས་ཡ་གི་དོན་ཚན་ལབ་དགོས་ཡོད་རེད་བ། འོ་འདི་དོན་ཚན་འདི་ད་ག་རང་ཁོ་རང་ཨ་ནི་བོད་རང་བཙན་ངོས་འཛིན་བྱེད་དགོས་ཡོད། འདི་དོན་ཚན་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདུག་ག་ད་འདི་དོན་ཚན་འདི་ཁྲིམས་ཆགས་ཡ་གི་ཆེད་དུ་ཨ་ནི་ང་རང་ཚོའི་གི་གྲོས་ཚོགས་འཐུས་མི་གཞན་པ་དེ་ཚོ་ལ་ད་ད་ལྟ་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་དང་ཇེག་ནི་ཨ་ནི་ཌེས་ཇར་ལིས་ཁོང་ཚོ་གསུམ་གྱིས་ཨ་ནི་བཏོན་བཞག་པའི་གི་ད་གཙོ་བོ་སི་ཀོཊ་པེ་རི་རེད་བ། སི་ཀོཊ་པེ་རི་གཙོ་བོ་བྱས་པའི་ཁོང་ཚོ་གིས་རྒྱབ་སྐྱོར་བྱས་བཞག་རྒྱུ་དེ་ལ་ཨ་ནི་ངེས་པར་དུ་ཨ་ནི་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་རོགས་བྱེད་ག་ལ་ནི་དེ་ང་རང་ཚོའི་གི་རྒྱལ་རབས་དང་ལོ་རྒྱུས་དང་རྒྱལ་སྤྱིའི་གི་ཁྲིམས་དང་ག་རེ་ཐོག་ནས་ཡང་བདེན་པ་བདེན་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། བདེན་པ་བདེན་རྐྱང་ལ་ངེས་པར་དུ་རྒྱབ་སྐྱོར་བྱེད་ཡ་དེ་ང་རང་ཚོ་མི་སུ་ཡིན་པ་ཡིན་ན་ཡང་འགན་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་འདི་ང་ཚོ་གི་རྒྱབ་སྐྱོར་དེ་འཚོལ་དགོས་ཡ་རེད། ད་ནམ་རྒྱུན་ང་ཚོ་ཅིག་འགྲོ་ལ་མ་འགྲོ་ཅིག་ལ་ཁུངས་སྐྱེལ་དང་ད་ག་ནང་བཞིན་གྱི་ཅིག་གི་ཨེ་བི་ཌེན་སི་ལབ་དགོས་ར་ཞེ་དྲག་སྟོན་ཡ་མེད་པ་ཡིན་ན་བྱས་སོང་ལ་ཅིག་ང་ཚོ་གི་རྒྱབ་སྐྱོར་སྤྲད་རོགས་ཅིག་ང་ཚོ་ལ་ཅིག་རོགས་པ་བྱེད་རོགས་ཅིག་ལ་ཞུ་གི་ཡོད་རེད་བ། ཡིན་ན་ད་ད་ལྟ་འདི་ང་ཚོ་ལ་ལག་ཆ་གལ་ཆེན་པོ་ཅིག་དེ་དེ་ཡང་རེད། ད་ཨ་རི་གྲོས་ཚོགས་ནང་སླེབས་ཚར་ཀྱོག་ཞིག་ཡིན་དུས་སྒང་ལ་འདི་ཕར་ལ་འབུལ་རྒྱག་བཏང་པ་ཡིན་ན་དེ་ལས་སླ་པོ་དང་ད་ག་ནང་བཞིན་གྱི་ཅིག་འཇུ་ས་དེ་མ་སོང་འཇུ་ས་དེ་ཡང་རེད། ད་བརྟན་པོ་ཅིག་ཡོད་བསྡད་པ་ཅིག་ཨ་ནི་རང་བཞིན་གྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་དེ་ལ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཞུ་ཡ་དང་དེ་དང་མཉམ་དུ་ལ་ཨ་ནི་ག་རེ་ཟ། ད་ང་ཚོའི་གི་ཁ་སང་ནས་བྱས་ནས་ད་གཙོ་བོ་མཁན་བསམ་ཕོ་ལགས་ཀྱིས་ཐུགས་ཁུར་བཞེས་པའི་གི་ཐོག་ནས་ཨ་ནི་ག་རེ་ལབ་དགོས་རེད། ཚོགས་འདུ་མང་པོ་ཞིག་ཚོགས་རེད། འདི་བརྒྱུད་རིམ་འདི་ད་རིང་པོ་རེད། ལོ་སྔོན་མ་ནས་བྱས་ནས་བྱུང་བསྡད་ཀྱོག་ཅིག་རེད། ཚོགས་པ་མང་པོ་ཅིག་ལ་འབྲེལ་བ་བྱས་ཡོད་རེད། སྒེར་མང་པོ་ཅིག་ལ་འབྲེལ་བ་བྱས་ཡོད་རེད། ད་མཐའ་མའི་གི་ཁ་སང་ཚོགས་འདུ་རིམ་པ་ཚོགས་པའི་གི་ནང་ལ་དེ་ནི་ད་ཚོགས་པ་ང་ཚོ་བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་དང་ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པ། US Tibet Committee། ཨ་ནི་ད་ནང་བཞིན་གྱི་རང་བཙན་དོན་གཉེར་ཅན་གྱི་ཨ་ནི་སྒེར་པ་དེ་འདྲའི་གང་གང་འཚམ་ཅིག་བྱུང་བ་རེད། འདིའི་ནང་ནས་ཨ་ནི་ང་ཚོའི་གི་ད་ཅིག་ཞུ་གཏུག་དེ་གྲོས་ཚོགས་ལ་མ་སླེབས་སྔོན་ནས་ཨ་ནི་འདིའི་གི་ཡོང་སའི་གི་རྩ་བ་འདྲ་བོ་དེ་ཨ་ནི་ང་རང་ཚོའི་གི་སོ་སོ་སོའི་སྡོད་གནས་ག་པར་ཡོད་ཡིན་ན་དེ་ལ་ཨ་ནི་ཆགས་ཀྱི་ཡོད་རེད། དེ་འདུག་སྒང་ལ་ཨ་ནི་ད་ང་རང་ཚོ་ནིའུ་ཡོག་ལ་སྡོད་མཁན་ཡིན་པ་སོང་ཙང་ནིའུ་ཡོག་ལ་ཨ་ནི་ནིའུ་ཡོག་གི་ནང་ནས་ཡང་དེ་རྫོང་རྫོང་ལ་བགོ་བཤའ་བརྒྱབ་ཡོད་དུས་སྒང་ལ་ཨ་ནི་རྫོང་རྫོང་གི་ནང་ལོགས་ལ་མི་སུ་སུ་གིས་ལས་ཀ་བྱེད་དགོས་འདུག་དེ་འདྲ་ཅིག་ང་ཚོ་ཁ་སང་ཚོགས་འདུ་རིམ་པ་ཚོགས་བྱས་ནས་ཨ་ནི་ཅིག་ག་ལབ་དགོས་རེད། བགོ་བཤའ་ནང་བཞིན་ཞིག་བརྒྱབ་བཞིན་ཡོད་རེད། བྱས་ཙང་འདི་བགོ་བཤའ་བརྒྱབ་བཞག་ཀྱོག་གི་ནང་ལོགས་ནས་ད་ནི་ངས་མིང་ཙམ་ཞིག་དེ་ཞུ་གི་ཡིན། དེ་ནས་རྣམ་པ་ཚོ་ངས་མིང་ཙམ་ཞིག་ཞུས་བྱས་ནས་ད་མིང་འདི་ནམ་རྒྱུན་ནས་ཨ་ནི་ཁོ་ལས་འགུལ་ནང་ལ་མང་པོ་ཅིག་ལས་འགུལ་སྣེ་ཁྲིད་མཁན་དང་ཨ་ནི་ལས་འགུལ་ནང་མཉམ་ཞུགས་བྱེད་མཁན་དང་དེ་འདྲ་རྐྱང་རྐྱང་རེད། འདི་ཡིན་དུས་སྒང་ད་ཁོ་ཚོའི་གི་ཁ་པར་ཨང་གྲངས་དང་དེ་ཚོ་ངས་རྗེས་ལ་བོད་ཀྱི་དྲ་རྒྱ་ནང་ཕུལ་ཆོག་པ་བྱེད། ཨ་ནི་ད་ལྟ་འདི་མིང་མཐོང་པ་ཙམ་གྱིས་རྣམ་པ་ཚོ་གིས་ག་ལ་གང་འཚམ་ཅིག་མི་སུ་ཡིན་མིན་མཁྱེན་གྱི་རེད་བསམ་གྱི་འདུག་ཨ་ནི་དོན་གྲུབ་ལྷ་དར་ལགས་རེད། ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་དང་ཚོགས་གཞོན་ཟུར་པ། དབུས་ཀྱི། ད་ག་ནང་བཞིན་བསྟན་འཛིན་དབང་འདུས་འདྲ་བོ་ཕྱིན་པ་ཡིན་ན་ས་གནས་ཀྱི་རྒྱུན་ལས་ཟུར་པ། ད་ག་ནང་བཞིན་གྱི་པི་ཊར་བྷ་རའུན་ལགས་ང་ཚོ་ US Tibet Committee གི་ board member རེད། ད་ག་ནང་བཞིན་གྱི་ཇེན་སི་ཊན་ལགས་དེ་ང་རང་ཚོ་གི་བོད་དོན་རྒྱབ་སྐྱོར་ཡོད་ན་མེད་ན་ཅིག་གཙོ་བོ་ SFT བོད་རང་བཙན་སློབ་ཕྲུག་གཙོ་བོ་བྱས་པའི་གི་ཨ་ནི་བོད་དོན་ལ་ག་དུས་ཡིན་ན་རྒྱབ་སྐྱོར་གནང་བསྡད་མཁན་ཅིག་དང་། ད་ག་ནང་བཞིན་ཚེ་བརྟན་ལྷ་རྒྱལ་ལགས་ཡོང་དུས་སྒང་ལ། ད་ལྟ་བོད་གཞོན་ལྷན་ཚོགས་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་། ད་ག་ནང་བཞིན་གྱི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ། ད་ག་ནང་བཞིན་གྱི་ད་ལྟ་བོད་དོན་ང་རང་ཚོ་ནིའུ་ཡོག་ནང་ལ་དེ་ཉིན་གྱི་ལས་འགུལ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མགོན་པོ་བླ་མ། ལབ་ཡོང་དུས་སྒང་ལ་ད་ལྟ་བྷྲོན་ཛི་ལ་བསྡད་མཁན་རེད། ཨ་ནི་ཁོ་རང་ཡང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་ཟུར་པ་དང་ད་ག་ནང་བཞིན་གྱི་ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་རྒྱུན་ལས་ལས་ཐོག་རེད། ཨ་ནི་གཅིག་ངག་དབང་བཀྲ་ཤིས་ལབ་ན་ང་རང་རེད། ཨ་ནི་འདི་ནི་ད་ང་ཚོའི་གི་ཁ་པར་ཨང་གྲངས་དང་བྱས་ནས་རྗེས་ལ་ང་ཚོས་ད་ལྟ་དྲ་རྒྱ་ཐོག་ནས་རྣམ་པ་ཚོ་ལ་འདི་སྤྱན་འབུལ་ཞུ་ཆོག་པ་བྱེད་ཞུ་ཡ་དང་། ཨ་ནི་འདི་ནི་ད་ངའི་བསམ་བློ་ལ་ད་དུང་ཅིག་ཞུ་ཡ་ལ། ཨ་ནི་ང་ཚོ་ད་ལྟ་འདི་ང་རང་ཚོ་ས་ཁུལ་འདི་ག་འདྲ་ཞིག་བྱས་ནས་བགོ་བཤའ་རྒྱག་གི་ཡོད་རེད། ཨ་ནི་བགོ་བཤའ་བརྒྱབ་ནས་ཨ་ནི་འདི་བགོ་བཤའ་རྒྱབ་ས་གི་ས་ཆ་འདི་ནི་ཨ་ནི་ཅིག་གཙོ་བོ་འཐུས་མི་སུ་དང་སུ་ཡོད་རེད། འདི་སྒང་ཅིག་ངོ་སྤྲོད་ཁྱུག་ཙམ་ཅིག་ཞུ་རོགས་གནང་ཞུ་ཡ། སྤྱིར་བཏང་བྱས་མི་ཤིང་ནིའུ་ཡོག་ལ་ཆ་བཞག་མི་ཤིང་ང་ཚོ་བོད་པ་མང་པོ་ཅིག་ནིའུ་ཡོག་གི་གྲོང་ཁྱེར་རང་ན་བསྡད་ཀྱི་ཡོད་རེད། དེའི་ནང་ལ་ཡིན་པ་ཡིན་པའི་ཤིང་མི་ང་ཚོ་ཀོང་གྷི་རེ་སི་མེན་ཟེར་བ་རེད་པ། གྲོས་ཚོགས་འོག་མའི་ནང་ལ་ཡོད་པ་མི་11ཞིག་འདུག་ཨ་ནི་འདི་མི་11དེ་ཌིས་ཊི་རིག་ཟེར་གི་འདུག་ཨང་། ད་ས་ཆའི་ཁུངས་ལོགས་ཀ་བྱས་བྱས་བསྡད་ཀྱི་ཡོད་རེད། བྱས་ཙང་འདི་གས་དེ་མི་21དེ་ད་ལྟ་ངག་དབང་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། ང་ཚོ་དེ་ཡ་འདི་བྱས་བཞག་ཡོད་རེད། ག་སོ་བགོ་བཤའ་བརྒྱབ་བྱས་སོ་སོའི་ས་གནས་ས་ཁུལ་ག་པར་ཡིན་པའི་ནས་ལས་མི་ད་ག་ཡ་ལ་ཡ་འདི་བྱས་མི་ཤིང་པི་ཊར་བྷ་རའུན་ཡིན་པའི་ནས་འདྲ། ཡང་དོན་གྲུབ་ལྷ་དར་ཡིན་པའི་ནས་འདྲ། ཡང་དེ་ནས་ངག་དབང་བཀྲ་ཤིས་ལགས་ཡིན་པའི་ནས་འདྲ། མགོན་པོ་བླ་མ་ལགས་ཡིན་པའི་ནས་ཁོང་ཚོ་ཡ་ལ་འབྲེལ་བ་གནང་བ་ཡིན་པའི་ན་ཨ་ནི། ཁྱེད་རང་ཚོས་དེ་ཡ་ལ་ག་འདྲས་འབྲེལ་བ་བྱས་པ་རེད། ཨ་ནི་ཁོང་ཚོས་འདི་བཟོས་གནང་བཞག་རེད། ག་སོ་རེད། ཟླ་བ་ད་ད་ལྟ་ནས་བྱས་ཟླ་བ་9པ་10པ་11 12པའི་ནང་ལ་ཡ་ཐེངས་མ་ལྔ་བཞི་ལྔ་དེ་འདྲས་ལ་ཡ་འགྲོ་ཡ་བཟོས་བཞག་རེད། ཨ་ནི་ཞལ་པར་བཏང་ན་ནི་འགྲིག་གི་རེད། འདི་ཟེར་བྱས་རོགས་པ་བྱས་སོང་། ཡང་གལ་སྲིད་ཁྱེད་རང་ཚོ་སོ་སོ་ཞལ་པར་བཏང་གནང་མི་འདུག་ན་ད་ལྟའི་མི་དེ་གས་དེ་ཡ་ལ་ཡ་ང་ཚོ་ཀོ་ཨོར་ཌི་ནེ་ཊར་ཟེར་དགོས་རེད་པ། ཕར་ཚུར་ཡ་ལ་ཡ་རྒྱབ་སྐྱོར་གནང་བྱས་ཅིག་གི་འགོ་ཁྲིད་གནང་མཁན་དེ་གས་དེ་ཡ་ལ་ཡ་འབྲེལ་བ་གནང་བ་ཡིན་པས་ན། ཨ་ནི་ཁོང་ཚོས་ང་ཚོ་ཚེས་པ་འདི་འདྲའི་ད་ཟླ་བ་ད་10པའི་ནང་ཡིན་ནའི་འདྲ། 11པའི་12པའི་ནང་ག་རེ་ཡིན་ནའི་ལས་ཁོང་ཚོ་འགྲོ་གི་ཡོད་གསུང་གི་རེད་པ། བྱས་ཙང་ང་ཚོ་ད་བདུན་ཕྲག་འདིའི་ནང་ལ་ང་ཚོས་ཨ་ནི་མི་རེ་རེ་གི་འདི་བྱེད་ཡ་རེད། ག་སོ་རེད། ཁ་པར་ཨང་གྲངས་འདི་གས་དེ་མར་སྤྲད་ཕུལ་ཡ་ཡིན། ཁྱེད་རང་ཚོ་ཡ་ལ་ཡ། བྱས་ཙང་ཁྱེད་རང་ཚོ་ཞལ་པར་ཨང་གྲངས་འདི་ཁོང་ཚོ་བྱུང་ན་སོང་ཁོང་ཚོ་ཡ་ཞལ་པར་བཏང་གནང་བ་ཡིན་ན་ཨ་ནི་ཇིན་ཡིན་ནའི་འདྲ། ད་ཅིག་ངག་དབང་ལགས་ཡིན་པའི་ནའི་འདྲ། ཨ་ནི་པི་ཊར་ཡིན་པའི་ནའི་འདྲ། ད་ང་ག་སོ་རེད། བསྟན་འཛིན་དབང་འདུས་ལགས་ཡིན་ནའི་འདྲ། དེ་ནས་ད་ལྟ་དེ་དུང་བ་དོན་གྲུབ་ལྷ་དར་ལགས་ཁོང་ཚོ་ག་པར་ཡིན་གསུངས་པ་ཡིན་པའི་ནའི་ལས་ཨ་ནི་དེ་བྱེད་ཀྱི་རེད། ངའི་མིང་དེ་ཕ་གིར་ཡོད་རེད། ངས་ཁྱེད་རང་ཚོ་ཁོང་ཚོ་ཞུ་བ་སྟོན་གནང་གི་རེད། ཨ་ནི་ང་ཡིན་པའི་ནའི་District་6སྒང་ལ་ཡོད་རེད། བྱས་ཙང་འདིའི་ནང་ལ་ཡ་དེ་བྱོས། ད་ཌིས་ཊི་རིག་དེ་ད་ལྟ་འདིའི་ནང་ལ་ཡ་11ཅིག་ལ་ཡ་ང་ཚོ་ཕར་ཚུར་བགོ་བཤའ་བརྒྱབ་བཞག་ཡོད། བྱས་ཙང་འདིའི་ནང་ལ་ཡ་གལ་ཆེན་པོ་རེད། ད་ལྟ་འདིའི་ནང་ལ་ཡ་ངས་ད་ལྟ་ཚོགས་པ་གཅིག་བཙུགས་ཡོད། ཚོགས་པ་འདིའི་ནང་ལ་ཡ་US Tibet and Coalition Group ཟེར་ཡོད་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་ཡང་འདིའི་ནང་ལ་ཡ་གནས་ཚུལ་གསར་པ་དགོས་ཡོད་པ་དང་ཨ་ནི་འདི་ནང་དགོས་ཀྱི་འདུག་ན་ག་སེ་ཨི་མེལ་བཏང་མིན་པའི་ཤིང་ཨ་འདི་ཡ་འབྲེལ་བ་གནང་ནས་འགྲིག་གི་རེད། འདིའི་ནང་ལ་ཡ་ཨི་མེལ་གྱི་ཁ་བྱང་འདི་ག་རེ་ཟེར་ན། ustibcoalition@gmail.com། ustibcoalition@gmail.com རེད། འདི་མ་ཚད་པའི་ད་ལྟ་འདི་ནང་ལ་ཡ་ངོ་དེབ་ནང་ལ་ཡ་ངག་དབང་ལགས་ཀྱིས་འདི་གནང་གི་འདུག་ཨ། ད་ལྟ་ཡ་མ་གསལ་བསྒྲགས་གནང་ཤོག་རེད། ཨ་ནི་ངག་དབང་ལགས་རང་ལ་ཐད་ཀར་གནང་བ་ཡིན་ངག་དབང་ལགས་ཀྱིས་ཁྱེད་རང་ཚོ་ཡ་ལ་ཡ་འདི་ཕུལ་གནང་གི་རེད། གཞུག་གུ་ཡ་ལ་ཡ་ང་ཚོའི་ཨི་མེལ་དང་ཨ་ནི་ཁ་པར་ཨང་གྲངས་དེ་ག་གང་ག་ཁྱེད་རང་ཚོ་ཕུལ་གི་ཡིན། བྱས་ཙང་ཁྱེད་རང་ཚོས་ཐུགས་ཁུར་བཞེས་བྱས་ད། བོད་པའི་ལ་རྒྱ་ཡོད་པ་དང་བོད་པའི་ཤ་ཞེན་ཡོད་པ། ཨ་ནི་བོད་རྒྱ་མི་ཡ་ལ་འཁོན་འཛིན་ཡོད་པའི་མི་ཅིག་ཡིན་པ་ཡིན་ན། ད་སོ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 ་ཙམ་གཅིག་པོ་གི་བསམ་བློ་བཏང་མ་བཏང་བྱས། སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་སོ་སོའི་ལུང་པ་ཤེས་རིག་གོམས་གཤིས་དེ་ག་དེ་རྒྱ་མིས་ང་ཚོ་གང་ག་ལ་རྩ་མེད་བཏང་ཡག་གི་འཆར་གཞི་བྱེད་ཀྱི་ཡོད་རེད། རྒྱ་མིས་གང་ལྟར་1959ནས་ང་ཚོ་བོད་ལ་བཙན་འཛུལ་བྱས་ནས་ད་ལྟ་བར་དུ་བཙན་གནོན་བྱས་པའི་འོག་ལ་ད་ལྟ་ཡིན་ནའི་ལས་ཁྱེད་རང་ཚོས་གསན་གྱི་ཡོད་ཀྱི་རེད། རྒྱ་མིས་འདི་ག་ཟེར་གྱི་སྡུག་པོ་བཏང་གི་ཡོད་རེད། ང་ཚོའི་སྐད་ཡིག་རིག་གཞུང་ཆོས་གོམས་གཤིས་བོད་པའི་ཤུལ་སྐོར་མེད་པ་བཟོ་ཡག་བྱེད་དགོས། བྱས་ཙང་འདི་ང་ཚོས་སྲུང་སྐྱོབ་བྱེད་དགོས་ཡ་དང་། བོད་པའི་ལ་རྒྱ་ཡོད་པ་ཡིན་པའི་ཤིང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ངའི་བསམ་བློ་ཡ་ལ་ཡ་འདི་གནང་དགོས་བསམ་གྱི་རེད། བྱས་ཙང་བོད་པ་ཁ་ཤས་ཀྱིས་གཅིག་བོད་པའི་དོན་དག་ལ་ཁེ་བཟང་ཡོད་པ་དང་འདི་ཡོད་པ་ཡིན་ན་ག་ཚོད་རེད། སོ་སོ་དགོས་ཡ་ཅིག་ཡོད་པ་ཡིན་པའི་ཤིང་ཨ་ནི་ང་བོད་པ་ཡིན་བོད་པ་ཡིན་གསུངས་པ་དུས་རྒྱུན་ཇུས་གཏོགས་མ་བྱེད་མཁན་མང་པོ་ཡོང་གི་འདུག་ཨ། བྱས་ཙང་འདི་ཡིན་ན་ཐབས་སྐྱོ་པོ་རེད། མི་ཚེ་འདི་ནང་ལ་ཡ་མི་ཚེའི་ནང་སྙིང་པོ་ཡོད་པ་ཞིག་དགོས་རེད་བ། འདི་བྱེད་དུས་ཙམ་པ་ཡ་ལ་ཡ་གལ་སྲིད་ཁྱེད་རང་གིས་སྒོར་མོ་གཅིག་མ་ཤིང་ཞལ་འདེབས་རྒྱབ་ཐུབ་ཀྱི་མེད་པ་ནས་ར། རྒྱ་མི་ཡ་ལ་ཡ་Free Tibet ཟེར་བྱས་བོད་རང་དབང་རང་བཙན་ཡིན་ཟེར་བྱས་གཅིག་ལབ་ཐུབ་ནས་འདི་གས་གཅིག་གིས་ཁྱེད་རང་དགོས་འདི་བྱེད་དགོས་འདི་སོ་སོས་བྱས་པའི་བསམ་སོ་སོ་ཡ་ལ་ཡ་སེམས་པའི་ནང་ལ་ཡ་འདི་ཡོང་གི་རེད། ག་སོ་རེད། འདོད་བློ་ཁེངས་པ་ཞིག་ངས་བྱས་པའི་བསམ་ས་ཡོང་གི་རེད། བྱས་ཙང་ངས་ད་ཁྱེད་རང་ཚོ་ཡ་ལ་ཡ་མ་ཎི་འདི་འདྲ་བྱས། ཞུ་གི་མེད། ཁྱེད་རང་ཚོ་གང་ག་མཁྱེན་གྱི་རེད། ད་ལོ་20 30 40ནང་ལ་གང་ག་མཁྱེན་ཡོད་རེད། བྱས་ཙང་ང་ཚོ་ད་ཆ་རྐྱེན་འདི་ག་ཡག་པོ་ཡོད་རེད། ཨ་མི་རི་ཀའི་མི་སེར་བྱས་མི་མང་པོ་ཡོད་རེད། བོད་མི་མང་པོ་ཡང་སློབ་སྦྱོང་ཡོད་རེད། བྱས་ཙང་སོ་སོ་གཅིག་པོ་གི་བསམ་བློ་མ་བཏང་བྱས་བོད་པའི་སྤྱི་པའི་བསམ་བློ་དང་བོད་མི་མང་དེ་གས་དེ་ག་གི་ཉན་གི་འདུག་རྒྱ་མིས་ང་ཚོ་ཡ་ག་ཚོད་ཅིག་གི་ང་ཚོ་རྩ་མེད་བཏང་ཡག་གི་ཨ་ནི་འཆར་གཞི་བཏིང་གི་འདུག་དེ་ཡ་ལ་ཡ་དགོངས་པ་བཞེས་གནང་བྱས་ཨ་ནི་ཁྱེད་རང་ཚོས་ཕྱག་ལས་གནང་ན་ངས་ཡག་པོ་ཡོད་རེད་བསམ་གི་འདུག་ལགས་སོ། ད་ལྟ་དེ་རེད། ད་ད་ལྟ་ག་ས་སྐལ་བཟང་པོ་ལགས་ཀྱིས་ཨ་ནི་འདི་ང་ཚོ་མི་ཁ་ཤས་ཅིག་གིས་ད་ཀོ་ཨོ་ཌི་ནེ་ཊི་ང་ཚོ་ད་ལྟ་ངས་དེ་གི་གོང་དུ་མིང་བཏོན་པ་དེ་གས་དེ་ག་རེ་རེད་ལབ་ན་ཨ་ནི་ཀོ་ཨོ་ཌི་ནེ་ཊི་བྱས་རེད། ས་གནས་འདི་ལ་དེ་དང་ཨ་ནི་ས་གནས་ད་ག་རང་གི་ཨ་ནི་རྫོང་དཔོན་དང་ད་ག་ནང་བཞིན་གྱི་འཐུས་མི་ལ་ཨ་ནི་འབྲེལ་མཐུད་བྱེད་ཡ་དེ་ང་ཚོ་ཅིག་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ང་འདྲ་བོ་བྱས་པ་ཡིན་ན་ཨ་ནི་ངེད་ཀྱི་ད་མགྲོན་ཁང་ལབ་དགོས་རེད། དེ་ག་རེ་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོའི་དེ་AOCལབ་ཀྱི་ཡོད་རེད་བ། Alexandria Ocasio-Cortez ཁོ་རང་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཞིག་ཆགས་བསྡད་ཡོད་རེད། མོ་རང་ཨ་ནི་དེ་འདུག་མོ་རང་གི་ཌིས་ཊི་རིག་ལབ་ན་མི་འདུག་ད་རྫོང་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་རྫོང་ཨང་གྲངས་14དེ་ཆགས་བསྡད་ཀྱི་ཡོད་རེད། ད་ས་གནས་ས་གནས་ཡ། AOC Alexandria Ocasio མོ་རང་གི་འོག་ལ་མོ་རང་ཌིས་ཊི་རིག་ཌིས་ཊི་རིག་14བྱས། ཨ་ནི་འདི་ད་ངའི་བོད་སྐད་ནང་ལ་ད་ལྟ་རྫོང་སོང་ཟེར་ལ་རྫོང་ཟེར་དུས་ངའི་ཌིས་ཊི་རིག་ལབ་ཡོད། ཨ་ནི་གང་འདི་འདྲ་མེད་པ་བྱས་ཡ། ཨོ་ག་རེ་ཟ། འདི་ནང་ལོགས་ལ་བྲོང་སི་གི་ཤར་ཕྱོགས་བྱས། ཨ་ནི་ད་ག་ནང་བཞིན་གྱི་འདི་ནང་ལོགས་ལ་ག་རེ་ཚུད་ཀྱི་འདུག་ཞུས་པ་ཡིན་ན། Northern Central Queens ང་ཚོ་ཀུན་སི་གི་བྱང་ཕྱོགས་དང་ཨ་ནི་དཀྱིལ་མ་ཕྱོགས་དེ་འདི་ནང་ལོགས་ལ་ད་ཀུན་སི་གི་པོར་ཤན་ག་རེ་ག་རེ་རེད་ལབ་ན། ཨ་སི་ཊོ་རི་ཡ་བྱས། ཀོ་ལེཇ་པོའིན་ཊི་བྱས། ཀོ་རོ་ན་བྱས། ཨིས་ཨེལ་མོ་སི་བྱས། ཨ་ནི་ཨེལ་མོ་སི་བྱས། ཇེག་སན་ཧའིཊ་བྱས། ཝུཌ་སའིཌ་བྱས། ཨ་ནི་ད་ག་ནང་བཞིན་གྱི་བྲོང་སི་གི་པོར་ཤན་གཞན་པ་ཅིག་ད་ལྟ་འདི་ནང་ལོགས་ལ་ག་རེ་ཚུད་ཀྱི་ཡོད་ལབ་ན་ད་ལྟ་Long Island City ཨ་ནི་Country Club Van West Morris Park ཨ་ནི་Parkchester Palm Bay བྱས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་Shore Village བྱས། ཨ་ནི་Throgs Neck ཨ་ནི་roughly half of the populations of the district is hemisphere དེ་ག་རེ་ཆགས་ཡོད་ན་ལེ་ཊི་ནོ་དང་ཧེ་རི་ཊེཇ་དེ་ཚོ་ལ་ད་ང་ཚོ་བོད་པ་ཞེ་དྲག་ཡོད་ཀྱི་མ་རེད། ཡིན་ན་ཡང་གཙོ་བོ་ཇེག་སན་ཧའིཊ་དང་ཨེལ་མོ་སི་ཨིས་ཨེལ་མོ་སི་ཨ་ནི་ད་ག་ནང་བཞིན་ཝུཌ་སའིཌ་ད་འདི་ནང་ལ་བོད་པ་མང་པོ་ཅིག་བཞུགས་ཀྱི་ཡོད་རེད་བ། ཨ་ནི་རྣམ་པ་ཚོ་འདི་གི་ནང་ལ་བཞུགས་མཁན་འདི་ཚོ་གིས་ད་འདི་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་འདིའི་གྲོས་འཆར་འདི་ངེས་པར་དུ་གྲོས་ཚོགས་ནང་ལོགས་ལ་ཨ་ནི་གླེང་སློང་བྱས་བྱས་ནས་མང་མོས་ཀྱི་ཐོག་ནས་ཨ་རི་གི་ཁྲིམས་ཡིག་ནང་ལ་གཏན་འབེབས་ཡོང་དགོས་ཀྱི་འདུག་བསམ་མཁན་ཡོད་པ་ཡིན་ན། ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ངས་ག་རེ་བྱེད་ཀྱི་རེད་ཞེས་པ་ན་ད་ལྟ་Alexandria Ocasio མོ་རང་ལ་ངས་འབྲེལ་བ་བྱས་ནས་ཨ་ནི་དུས་ཚོད་བཟོས་བྱས་ནས་ཉི་མ་གཅིག་མོ་རང་གི་ལས་ཁུངས་ལ་བཅར་བྱས་ནས་ཨ་ནི་ང་ཚོ་ད་ལྟ་གྲོས་ཆོད་ད་ལྟ་Scott Perry གི་གྲོས་འཆར་དེ་འཁྱེར་བྱས་ནས་ཨ་ནི་ང་ཚོ་དེ་ལ་ཁྱེད་རང་ཚོས་ཁྱེད་རང་གི་ཨ་ནི་རྫོང་གི་འོག་ལ་བསྡད་མཁན་ཡིན། ཁྱེད་རང་གི་འོག་ལ་ཡིན། ཨ་ནི་མོ་རང་ལ་ད་ང་ཚོས་ཞུ་བ་བྱེད་ཡ་རེད། ད་མོ་རང་ལ་ཞུ་བ་བྱས་ནས་ཨ་ནི་མོ་རང་གིས་ད་ད་དུང་འདི་གི་སྒང་ལ་ཨ་ནི་གྲོས་ཚོགས་འཐུས་མི་དང་དེ་ནས་སེ་ནེ་ཊར་དང་དེ་ཚོ་ལ་ཡར་འགྲོ་དགོས་ཀྱི་ཡོད་རེད་བ། ད་འདི་གཞི་བཟུང་གི་འདི་དེ་ག་རེ་རེད་ལབ་ན་ད་ལྟ་ཌིས་ཊི་རིག་14གི་རེད། དེ་ནང་བཞིན་གྱི་ཌིས་ཊི་རིག་མང་པོ་ཡོད་རེད་བ། དེ་གས་དེ་ད་ལྟ་ང་ཚོ་བགོ་བཤའ་བརྒྱབ་བྱས་ནས་དཔེར་ན་ཆ་བཞག་ན་དེ་ནང་ལ་དོན་གྲུབ་ལྷ་དར་རེད། དབང་འདུས་ལགས་རེད། ད་ནང་བཞིན་བསམ་ཕོ་ལགས་རེད། ཨ་ནི་པི་ཊར་རེད། ཇེམ་སི་རེད། ཁོང་ཚོ་ཚང་མ་ལ་འདི་ཡོད་རེད། བྱས་ཙང་སོ་སོ་སོ་གི་ས་གནས་ག་བ་ལ་འཁེལ་གྱི་ཡོད་པ་ཡིན་ན་དེ་ལ་ཨ་ནི་འབྲེལ་བ་བྱས་བྱས་ནས་ཨ་ནི་དེ་འབྲེལ་བ་བྱས་ནས་ང་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ང་ཡང་མཉམ་དུ་ཡོང་གི་ཡིན་ལབ་ན་ཨ་ནི་ད་འདི་ནི་ཨ་ནི་ང་ཚོ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན་ཟམ་པ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་རང་ཚོའི་གི་ད་ས་གནས་ལ་བསྡད་བཞག་བསྡད་མཁན་གྱི་ཨ་ནི་གྲོས་ཚོགས་འཐུས་མི་དེ་དང་ཨ་ནི་རྣམ་པ་ཚོའི་བར་ལ་ཨ་ནི་ཟམ་པ་ལྟ་བུ་ཞིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདུག་ཨ་ནི་ག་ལབ་དགོས་རེད། འབྲེལ་བ་བྱེད་ས་དེ་ཨ་ནི་ངས་གཞུག་ལ་འདིའི་སྒང་ལ་འདུག་བྱས་བྱས་ནས་གནང་གི་ཡིན། ཨོ་ཞུ་གི་ཡིན་ཞུ་ཡ་ཡིན། འོ་ཐུགས་རྗེ་གནང་། ཨོ་འདི་རེད། སྤྱིར་བཏང་བྱས་ན་འདི་རེད་བ། ནིའུ་ཡོག་ནང་ལ་ཡ་ཌིས་ཊི་རིག་ངས་མར་ཞུས་པ་ཡིན་པ་བཞིན་ཁྱེད་རང་ཚོ་འདི་ནང་ནས་ཡག་པོ་ཡོད་རེད། གུ་གུལ་ནང་ཐད་གུ་གུལ་ནང་ཐད་བྱས་US Representative District བྱས་བྱས་བྲིས་པ་བཞིན་ཨ་ནི་ཌིས་ཊི་རིག་13ཡོད་རེད། ཌིས་ཊི་རིག་16 14 12 10 District 9 8 District 5 and 6 and 3 འདི་གས་གང་ལོ་ནིའུ་ཡོག་སི་ཊི་ནང་གི་ད་ལྟ་US House of Representative གི་འདི་གས་གང་ལོ་བྱས་ཙང་ཁྱེད་རང་ཚོ་ག་པར་ཡ་བྷུ་རུག་ལིན་བཞུགས་ཀྱི་ཡོད་ནའི་འདྲ། ཀུན་སི་ཡིན་ནའི་འདྲ། བྷྲོང་སི་ཡིན་ནའི་འདྲ། མན་ཧ་ཊན་ག་པར་ཡིན་པ་ཡིན་ནའི་ལ་འདི་གནང་བ་ཡིན་པ་ཞིག་འདི་མིན་པའི་ཨ་མི་རི་ཀའི་ནང་ལ་ཡ་ཤི་ཀ་གོ་ཡིན་པ་ཡིན་ན་ཤི་ཀ་གོ་གི་ངའི་ཌིས་ཊི་རིག་དེ་མི་ག་ཚོད་རེ་པི་རི་ཛེན་ཊེ་ཊིབ་ག་ཚོད་ཡིན་པ་ཞིག་གུ་གུལ་ནང་ལམ་སང་མཁྱེན་གྱི་རེད། ད་དཔེར་ན་ང་ཚོ་འདིའི་ནང་ལ་ངས་ཞུས་སོང་བ། ད་ལྟ་ངས་ཚོགས་པ་ཅིག་བཙུགས་ཡོད། འདིའི་ནང་ལ་US Tibet and Coalition Groups འདིའི་ནང་ལ་ཡ་ཚོགས་པ་མང་པོ་ཅིག་ཡོད་རེད། འདིའི་ནང་ལ་ཡ་སྤྱི་མཐུན་ཚོགས་པའི་ནང་ལ་ཡ་ཚོགས་པ་མང་པོ་ཅིག་འཛུལ་བཞག་ཡོད་རེད། འདི་མིན་པའི་རང་བཙན་གྱི་ཚོགས་པ་དེ་གི་གང་ག་ཡོད་རེད། Students for Free Tibet, Tibetan Youth Congress, དེ་ནས་འདི་ཡོད་རེད། ག་སོ་རེད། གཞོན་ནུ་ཚོགས་པ་ཡོད་རེད། དེ་ནས་ཆུ་བཞི་སྒང་དྲུག་ཡོད་རེད། དེ་ནས་US Tibet Committee, Tibetan National Congress ཟེར་གི་དེ་གའི་གང་ག་ཡོད་རེད། དེའི་སྒང་ལ་ཡ་འཐུས་མི་Tibet Association ཟེར་གི་རེད་བ། ཨ་མི་རི་ཀའི་ནང་ལ་ཡ་Association མང་པོ་ཅིག་ཡོད་རེད། ཁོང་ཚོ་མང་པོ་ཅིག་འདི་ནང་འཛུལ་ཡོད་རེད། བྱས་ཙང་ཁྱེད་རང་ཚོས་འདི་ག་སོ་རེད། ད་རེས་ཀྱི་ཁྱེད་རང་ཚོས་དེ་ཡ་ལ་Association གི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡ་ལ་འདི་འདྲ་ཞིག་འཆར་གཞི་འདི་འདྲ་ཞིག་བཏིང་ཤག་དེ་ཡ་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་འདུག་ཁོ་ཚོ་ཡ་ལ་ཡ་སྐུལ་ལྕག་གནང་། ང་ཚོ་དེ་ཡ་ལ་འདི་བྱེད་དགོས་གསུངས་པ་ཡིན་པའི་ཞིག་ཨ་ནི་ཁྱེད་རང་ཚོས་མཁྱེན་གྱི་རེད་བ། འདི་མངའ་སྡེ་50ནང་ལ་ཡ་California ཡིན་པའི་འདྲ། Utah ཡིན་ནའི་འདྲ། Colorado, Washington States, ཨ་ནི་Massachusetts, ཨ་ནི་ད་གང་ལྟར་Minnesota ད་བོད་པ་ག་པར་ཡོད་པ་ཡིན་ནའི་ལས་དེ་ཡ་ལས་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་འདི་གནང་དགོས་རེད། ག་སོ་རེད། སོ་སོ་representative district དེ། US representative district དེ་ཁྱེད་རང་district ག་རེ་རེད་དེ། My district དེ་ག་རེ་རེད་ཟེར། ཨ་ནི་དེ་འདྲ་ཁོང་ཚོ་ཡ་ལ་ཡ་Association བཟོ་དགོས་རེད་བ། སྤྱི་མཐུན་ཚོགས་པའི་མི་ཡིན་ནའི་འདྲ། ཨ་ནི་དེའི་འཁྲིས་ལ་ཡ་གཞོན་ནུ་ཚོགས་པ་དང་ཁོང་ཚོ་ཡོད་རེད་ཡ། ཁྱེད་རང་ཚོ་གང་གས་ཕྱག་རོགས་གནང་ཐུབ་པ་ཞིག་ང་ཚོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ད་འཛམ་ལོ་རྒྱུས་ཁོ་རའི་ནང་ལ་ཡ་ངས་ཁྲིམས་འཆར་འདི་ལས་གལ་ཆེ་བ་འགྲོ་མྱོང་ཡོད་མ་རེད། ད་ལྟ་བར་དུ་ཡ་ལ་ཡ་ཨ་མི་རི་ཀའི་གཞུང་གིས་ད་ལྟ་Scott Perry དང་ཨ་ནི་Tom Tiffany, DeLaGiglio ཁོང་ཚོས་བྱས་པ་དེ་ཞེ་པོ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ད་དུང་མུ་མཐུད་ནས་ད་རེས་གོམ་པ་དང་པོ་རེད། ང་ཚོས་མུ་མཐུད་ནས་འདི་ལས་ཤུགས་ཆེ་བྱེད་ཐུབ་ཀྱི་རེད། བྱས་ཙང་འདི་བྱས་པ་ཡིན་ཞིག་བོད་རང་བཙན་གྱི་ཨ་མི་རི་ཀས་ཁས་ལེན་ཅིག་བྱས་པ་ཡིན་པ་ཞིག་ཨ་ནི་འཛམ་བུ་གླིང་གི་ཁེ་ན་ཌ་ཡིན་པ་ནས་ཡོ་རོབ་ཡིན་ནས་ཨོ་སི་ཀྲེ་ལི་ཡ། རྒྱ་གར། ཇ་པན་འདི་གའི་གང་གས་ང་ཚོ་ཡ་ལ་རྒྱབ་སྐྱོར་བྱེད་ཡག་རེ་བ་ཡོད། བྱས་ཙང་འདི་གལ་ཆེན་པོ་ཞེ་པོ་རེད་ཁྱེད་རང་ཚོས། བྱས་ཙང་འདི་ཡ་ཁྱེད་རང་ཚོས་ཡ་ད་འདི་ཡོང་གི་མ་རེད་ཟེར་བྱས་སེམས་ཤུགས་མ་ཆག་བྱས་བྱས་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་འདི་ཡ་ལ་རྒྱབ་སྐྱོར་གནང་དགོས་ད་ཕྱག་ལས་གནང་དགོས་ད་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་འདི་མ་གཞི་ནི་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད། ད་ནི་བོད་པའི་ལ་རྒྱ་ཡོད་ནས་མེད་ནས་ད་ཚེ་ཞལ་ནས་ཟ་ག་གསུངས་པའི་མ་གཞི་ལག་བསྟར་བྱེད་མ་ཐུབ་མ་གཞི་ཁྱད་ཡོད་ཆོ་ཡོད་མ་རེད་བ། བྱས་ཙང་ང་ཚོ་བོད་པ་ཡིན་ཟེར་གོ་རེད། བོད་པའི་ཤེས་རིག་གོམས་གཤིས་ཆོས་རིག་གཞུང་གང་ག་ལོ་སྲུང་སྐྱོབ་བྱེད་དགོས། འདི་སྲུང་སྐྱོབ་བྱེད་ཡག་གི་ལྡེ་མིག་དུ་མ་སོང་སྒོ་དུ་མ་སོང་ལྡེ་མིག་འདི་རེད་ད། དེ་ཁྱེད་རང་ཚོ་དེ་ཡར་རྒྱབ་སྐྱོར་གནང་བ་དང་ཨ་ནི་ཁྱེད་རང་གང་ཚོ་སོ་རྒྱབ་སྐྱོར་གནང་ཡག་འཆར་གཞི་ཡོད་ཁྱེད་རང་ཚོ། ད་འདི་ཁྱེད་རང་ཚོ་སེམས་པའི་ནང་ལ་ཡ་ཞེ་པོ་ཅིག་ཡག་པོ་ཉར་གནང་དགོས་རེད། བྱས་ཙང་ངས་ད་མ་ཎི་དྲན་དྲན་དྲན་གི་མེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འདི་ཐུགས་ལ་བཞག་གནང་བྱས་ཡིན་གཅིག་མིན་གཅིག་ཕྱག་ལས་གནང་རོགས་གནང་ཞུ་གི་ཡིན། བྱས་ཙང་district འཚོལ་ན་ཨ་ནི་སོ་སོའི་འདི་ཡོད་པ་ཡིན་ན་ག་སོ་ཚོགས་པ་ག་རེ་ཡིན་པ་ཡིན་ནའི་འདྲ། ཨ་ནི་སོ་སོའི་སྤྱི་མཐུན་ཚོགས་པ་ཡིན་ནའི་འདྲ། ཨ་ནི་སྐྱིད་སྡུག་ག་རེ་ཡིན་པ་ཡིན་ན་ཁོང་ཚོ་ཡ་ལ་ཡ་སྐུལ་ལྕག་གནང་། ཁྱེད་རང་ཚོ་ང་འདི་འདྲ་ཞིག་གོ་སོང་ང་ཚོ་བྱེད་ཀྱི་མིན་པས་ཟེར་ཅིག་ཁྱེད་རང་ཚོ་མུ་མཐུད་ཕྱག་ལས་གནང་དགོས་གལ་ཆེན་པོ་ཞིག་རེད། ཨ་ནི་གང་གས་ཁྱེད་རང་ཚོ་དེ་ཡ་རྒྱབ་སྐྱོར་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། བོད་མི་མང་གིས་འདིའི་ཨ་མཆོག་གོ་བ་ཡིན་ཞིང་། སྙིང་རྗེ་བོད་པ་ཁག་ཅིག་གང་ལས་མེད་པ་བྱེད་ཀྱི་བསམ་ཡ་ཡོད་ཏན་ཏན་གྱི་ཁོང་ཚོ་སེམས་ཤུགས་སྐྱེ་གི་རེད། བྱས་ཙང་ང་ཚོ་བོད་པ་དེ་རྒྱ་མིས་བསྣུབ་ཐུབ་ཀྱི་མ་རེད་ད། ད་ལྟ་གཞི་ནས་ང་ཚོ་ལས་ཀ་བྱས་དེ་བྱས་དེ་དུས་ཚོད་སླེབས་བསྡད་ཡོད་རེད། བྱས་ཙང་ཡིན་གཅིག་མིན་གཅིག་བོད་པའི་རིག་གཞུང་དང་མི་རིགས་སོ་སོའི་གོམས་གཤིས་སྐད་ཡིག་འདི་ག་དེ་ཡག་པོ་བྱས་ཉར་དང་རང་བཙན་ས་དེ་མེད་པ་ཡ་ལས་ཨ་ནི་ཡོང་གི་མ་རེད། ད་ལྟ་རྒྱ་མིས་འདི་ག་ཟིག་སྡུག་ཅག་བྱེད་ཀྱི་འདུག་ཁྱེད་རང་ཚོ་མཁྱེན་གྱི་ཡོད་པ། ཁྱེད་རང་ཚོ་དོ་སྣང་གནང་གི་ཡོད་ན་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཁྱེད་རང་ཚོ། བྱས་ཙང་ངས་ཁྱེད་རང་ཚོ་ཡ་ལས་དེ་ནན་པོའི་ངང་ནས་ཞུ་གི་ཡིན། བྱས་ཙང་གང་ག་ཡ་དེ་ཡ་ལས་ཐུགས་ཁུར་གནང་བྱས་ཕྱག་ལས་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་ད་ལྟ་དེ་ཕལ་ཆེར་ཆུ་ཚོད་8པ་འདུག་སེ་ཡོལ་སོང་། ཨ་ནི་ག་རེ་ཟ། ད་སྐར་མ་5ཅིག་གལ་སྲིད་དེ་རྣམ་པ་ཚོ་དེ་ཨོན་ལན་ལ་གཟིགས་དེ་ཉིད་ག་ལ་གང་འཚམ་ཅིག་འདུག་ཨ་ནི་དྲི་བ་ཡོད་པ་ཡིན་ན་ཨ་ནི་སྐར་མ་5ཅིག་དེ་སྒུག་གི་ཡིན། ཨ་ནི་གལ་སྲིད་དྲི་བ་མེད་པ་ཡིན་ན་ཨ་ནི་དེ་མཚམས་བཞག་ཆོག་པ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་དྲི་བ་ཡོད་ན་ད་ག་རང་ལ་ཀོ་མེན་ཊི་སྒང་བྲིས་གནང་ན་འགྲིག་གི་འདུག་ཨ་ནི་ཡང་སྒེར་ཐོག་ནས་མེ་སེ་ཇི་བཏང་ན་ཡང་འགྲིག་གི་འདུག་ད་འདུག་ཟེར་ན་མེད་པའི་བཟོ་ཞིག་འདུག་ག། ཕལ་ཆེར་དྲི་བ་མེད་པ་བཟོ་འདྲ་ཞིག་ཤག་བྱས་ཙང་ང་ད་དེ་ནི་འདི་དེ་ལའིབ་དེ་མེད་པ་བཟོ། ད་རེས་མེད་པའི་ནས་ཨ་ནི་ཨི་མེལ་དང་ཞལ་པར་ཐོག་ནས་ང་ཚོ་ཞུ་གི་འགྲོ་བ་གནང་ནས་འགྲིག་གི་རེད་པ། ངག་དབང་ལགས་ཀྱི་ངོ་དེབ་བརྒྱུད་བྱས། ངས་ད་གིན་ཨི་མེལ་མ་ཞིག་ཕུལ་སོང་ང་། ཁྱེད་རང་ཚོ་གང་ག་ལོག་ལ་ཡ། ལོ་ལོ། ལགས་སོ། ཨ་ནི་ཚང་མས་གཟིགས་འཇགས་གནང་གོ།